This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བརྩེ་བའི་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐད་གཏོང་ལས་རིམ་འགོ་འཛུགས་ཀྱི་ཡོད། ང་རྡོ་རྗེ་མཚོ་ཡིན། དེ་རིང་ནི་བོད་རྒྱལ་ལོ་2645། རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་30དང་། ཕྱི་ལོ་2018ལོའི་ཟླ་བ་3པའི་ཚེས་17རེས་གཟའ་སྤེན་པ་རེད། གཞུག་ནས་ངས་དེ་རིང་གི་ལས་རིམ་ངོ་སྤྲོད་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་ཕྱིར་འགྱངས་ཀྱིས། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་བཙན་བྱོལ་དུ་ཕེབས་ནས་ལོ་ངོ་60འཁོར་བའི་ཉིན་མོ་སྲུང་བརྩི་ཞུ་རྒྱུ་ཡིན་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་ཅིག་དང་། དེའི་གཞུག་ནས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ཡོད། བཞུགས་སྒར་དུ་སེམས་དང་སྲོག་གི་ལྷན་ཚོགས་ཐེངས་མ་33པ་ཉི་མ་ལྔ་རིང་འཚོགས་ཏེ། ཡོངས་སུ་མཇུག་བསྡོམས་གྲུབ་པ་གི་གནས་ཚུལ་ཟིག་ཡོད། མཇུག་ཏུ་ཉེ་ཆར་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གིས་བསྡུས་པའི་སྨོན་ལམ་ཚིག་མཛོད་ཆེན་མོའི་ཚོགས་འདུ་ཐེངས་དྲུག་པ་དང་འབྲེལ་བའི་ཐད་གླེང་མོལ་བྱས་པ་ཞིག་དང་བཅས་དེ་རིང་གི་ལས་རིམ་ཁག་ལ་གསན་རོགས་གནང་། གསན་མཁན་རྣམ་པ། ང་རྡོ་རྗེ་མཚོ་ཡིན། ད་གསར་འགྱུར་བཤད་རྒྱུ། རྒྱ་ནག་གཞུང་གི་འཐུས་ཚབ་ཀྱིས་རྒྱལ་ཚོགས་ཀྱི་ཚོགས་འདུའི་ཐོག་བོད་ནང་བོད་ཡིག་བེད་སྤྱོད་ཀྱི་ཐོབ་ཐང་ཡོད་པ་དང་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་བཞིན་ཡོད་ཚུལ་གྱི་གཏམ་བཤད་སྤེལ་ཡོད་པར། བོད་མི་མང་པོས་སྐྱོན་བརྗོད་ཤུགས་ཆེར་བྱེད་བཞིན་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་37པའི་སྐབས་ཏེ་ཕྱི་ཚེས་9ཉིན་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཞིབ་འཇུག་ཁང་གི་འགོ་འཛིན་དང་རྒྱ་ནག་སྤྱི་ཚོགས་ཚན་རིག་ཁང་གི་དེང་རབས་ལོ་རྒྱུས་ཞིབ་འཇུག་པ་ཀྲ་ལོ་ཡིས། རྒྱ་ནག་གི་རྩ་ཁྲིམས་དང་མི་རིགས་ས་ཁོངས་རང་སྐྱོང་བཅའ་ཁྲིམས་བཅས་ཀྱི་ནང་དུ། མི་རིགས་སོ་སོས་རང་གི་སྐད་ཡིག་བེད་སྤྱོད་བྱེད་པའི་ཐོབ་ཐང་ཡོད་པ་གཏན་འབེབས་བྱས་ཡོད་སྐོར་དང་། ཡང་བོད་ནང་སྐད་གཉིས་སློབ་གསོ་ལག་བསྟར་བྱེད་བཞིན་ཡོད་ཅིང་། བོད་ཡིག་དང་རྒྱལ་ཁབ་ཀྱི་སྤྱི་སྐད་གཉིས་ཀ་འདྲ་མཉམ་ཐོག་གལ་ཆེར་བརྩི་བཞིན་ཡོད་ལུགས་ཀྱི་གཏམ་བཤད་སྤེལ་ཡོད་སྐོར། རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གིས་གནས་ཚུལ་སྤེལ་ཡོད་པ་དང་། ཉིན་འདི་འགའི་རིང་དྲ་རྒྱ་ཁག་ཏུ་མི་མང་པོས་གནས་ཚུལ་དེ་དངོས་མིན་པའི་སྐྱོན་བརྗོད་ཤུགས་ཆེར་བྱེད་བཞིན་འདུག་དྲ་བའི་བརྒྱུད་ལམ་ཁག་ཅིག་གི་ནང་དུ། གནས་ཚུལ་འདིའི་ཐོག་བསམ་ཚུལ་ཧ་ཅང་མང་པོ་འདོན་བཞིན་ཡོད་པ་དང་། དེའི་ཁྲོད་ཀྱི་མི་གཅིག་གིས་འདི་ལྟར་བྲིས་འདུག་རྩ་ཁྲིམས་ནང་བཀོད་ཡོད་ཚད་ལག་ལེན་བྱེད་ཀྱི་མེད་ལ། གྲངས་ཉུང་མི་རིགས་ཀྱི་ཁེ་དབང་དང་སྐད་ཡིག་གི་ཁེ་དབང་སོགས་རྩ་བ་ནས་མི་འདུག་ཅེས་བྲིས་འདུག་དེ་བཞིན་མི་རྣམས་ཀྱིས་ཀན་ལྷོ་དང་མཚོ་སྔོན། སི་ཁྲོན། ཡུན་ནན་བཅས་ཀྱི་ས་ཁུལ་མང་པོའི་མིང་བཏོན་ཏེ། ས་ཁུལ་དེ་དག་ནང་བོད་ཡིག་བེད་སྤྱོད་ཀྱི་ཁེ་དབང་མེད་པ་དང་། ཐ་ན་སྲིད་གཞུང་ལ་སྙན་ཞུ་ཞིག་འབུལ་དགོས་ནའང་། རྒྱ་ཡིག་ཐོག་འབྲི་དགོས་པའི་གནས་སྟངས་ཐེར་འདོན་དང་བཅས། ཀྲ་ལོ་ཟེར་བ་དེས་བོད་ཀྱི་ས་ཁུལ་ཁག་གི་གནས་ཚུལ་རྒྱུས་ལོན་མེད་ལུགས་ཀྱི་སྐྱོན་བརྗོད་བྱས་འདུག་སྤྱིར་བཏང་རྒྱ་ནག་གཞུང་གི་མགྲིན་ཚབ་པ་ཚོས་རྒྱལ་སྤྱིའི་སྟེང་སྐད་ཆ་བཤད་སྐབས། གཞུང་ཕྱོགས་ཀྱི་བཀོད་འདོམས་བྱས་ཟིན་པའི་ནང་དོན་ཁོ་ན་ལས་བཤད་དབང་མེད་པའི་ཐོག་གཞུང་འབྲེལ་གསར་འགྱུར་ཁག་གིས་གཞུང་ཕྱོགས་ཀྱི་ཁེ་ཕན་མཁོ་སྒྲུབ་བྱེད་པའི་དབང་གིས། ཀྲ་ལོའི་གཏམ་བཤད་ཆ་ཚང་ཞིག་གོ་འདོད་ཡོད་པའི་བསམ་ཚུལ་འདོན་མཁན་ཡང་བྱུང་འདུག་ཤར་ཏུར་ཀི་སི་ཐན་ནང་རྒྱ་ནག་གཞུང་གིས་དྲག་པོའི་རྡུང་རྡེག་གཏོང་བཞིན་པར། ཕྱི་ཚེས་15ཉིན་ཡུ་གུར་བ་ཚོས་ཡུལ་གྲུ་མང་པོའི་ནང་དུས་གཅིག་ཏུ་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་རེད། ཨེ་ཕི་གསར་ལས་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཡུ་གུར་བ་ཚོས་འཛམ་བུ་གླིང་གི་གྲོང་ཁྱེར་ཆེ་ཁག་ཏུ་ངོ་རྒོལ་ཁྲོམ་སྐོར་གྱི་ལས་འགུལ་སྤེལ་ནས། རྒྱ་ནག་གཞུང་གིས་ཡུ་གུར་མི་རིགས་ཐོག་གསང་བའི་སྒོ་ནས་མྱུལ་ཞིབ་བྱེད་པ་དང་བདེ་འཇགས་བྱ་འགུལ་ཟེར་བའི་འོག་མི་གྲངས་སྟོང་ཕྲག་མང་བོ་ཆབ་སྲིད་བསམ་བློའི་སློབ་གསོ་ལྟེ་གནས་ཟེར་བར་བཀག་སྐྱིལ་བྱས་ཡོད་སྐོར་སོགས་སྐྱོན་བརྗོད་བྱས་འདུག་གཟའ་ཕུར་བུ་ཉིན་ཨ་རི་དང་ཨོ་སི་ཀྲོ་ལི་ཡ། ཐུར་ཀི་སོགས་འཛམ་གླིང་རྒྱལ་ཁབ་14འི་ནང་ངོ་རྒོལ་ཁྲོམ་སྐོར་གྱི་ལས་འགུལ་གོ་སྒྲིག་བྱས་ཡོད་སྐོར། ཕྱི་རྒྱལ་དུ་ཡོད་པའི་ཡུ་གུར་མི་རིགས་ཀྱི་ཐོབ་ཐང་རྩོད་ལེན་པ་ཞིག་གིས་གསར་འགོད་པར་བཤད་འདུག་ཕྱི་ཚེས་15ཉིན་མི་གྲངས་100ལྷག་གིས་ཨ་རིའི་ནིའུ་ཡོག་གྲོང་ཁྱེར་ནང་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ། རྒྱ་ནག་གིས་ཡུ་གུར་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་བཅས་རྩ་མེད་གཏོང་ཐབས་བྱེད་བཞིན་ཡོད་པས། རྒྱལ་ཚོགས་ཀྱིས་དེ་དག་སྲུང་སྐྱོབ་བྱ་དགོས་ཞེས་དགོས་འདུན་བཏོན་འདུག་རྒྱ་ནག་གཞུང་ཕྱོགས་ནས་འདས་པའི་ལོ་ངོ་10ལྷག་གི་རིང་ལ། ཁ་བྲལ་རིང་ལུགས་དང་འཇིགས་སྐུལ་དྲག་སྤྱོད་ལ་ཁ་གཏད་གདོང་ལེན་བྱེད་ཀྱི་ཡོད་ལུགས་ཀྱིས། ཤར་ཏུར་ཀི་སི་ཐན་ནང་ཡུ་གུར་མི་རིགས་ཐོག་དྲག་གནོན་བྱེད་བཞིན་པ་རེད། ༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ཉིན་ལྔའི་རིང་འཚོགས་པའི་སེམས་དང་སྲོག་གི་ལྷན་ཚོགས་ཐེངས་33པའི་ཉིན་མཐའ་མའི་སྐོར། འདི་གའི་གསར་འགོད་པ་བློ་བྷེ་གིས་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ལ་གསན་རོགས་གནང་། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་རྒྱ་གར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། ཚན་རིག་དང་ནང་པའི་བར་གྱི་སེམས་དང་སྲོག་གི་བགྲོ་གླེང་ཐེངས་མ་33པ། ཉི་མ་ལྔ་རིང་ལྷན་ཚོགས་གནང་སྟེ་སྤྱི་ཟླ་3པ་གི་ཚེས་པ་16ཉི་མ་མཇུག་བསྡོམས་བྱས་སོང་ལ། ཉི་མ་མཐའ་མ་འདིར་མིའི་བདེ་སྐྱིད་གོང་སྤེལ་ལ་གོ་སྐབས་དང་དཀའ་ངལ་གང་ཡོད་པ། དེ་ཚོ་ལག་བསྟར་སྐབས་ཀྱི་ཁེ་གྱོང་གི་ཐད་དུ་ཚན་རིག་པ་ཚོས་ངོ་སྤྲོད་གནང་ཡོད་ཅིང་། དེ་ལ་ཚན་རིག་པ་སོ་ནི་ཡ་ལུ་པིན་ནས་ངོ་སྤྲོད་གནང་དོན། And yes, they do respond to stress. We found, for example, that poverty increased stress hormones. Here you see the level of stress hormones in poor children. SES is socioeconomic status. ཁོང་གིས་ནུབ་ཕྱོགས་སུ་སློབ་གསོའི་ལས་དོན་གྱི་ནང་སློབ་ཕྲུག་མང་བོར་སེམས་ཁྲལ་དང་སེམས་མ་སྐྱིད་པ་གི་དཀའ་ངལ་ལ་བརྟེན། སློབ་སྦྱོང་ལ་འཐུས་ཤོར་འགྲོ་གཞི་ཆགས་ཀྱི་ཡོད་ཅིང་། དེ་ནི་སློབ་ཕྲུག་ཁ་ཤས་ལ་ཕ་མ་གཉེན་འཐོར་སོང་བ་དང་ནང་གི་བཟའ་མི་གང་རུང་ནད་པར་གྱུར་བ། ཡང་ན་སོ་སོ་ལ་སློབ་ཕྲུག་གཞན་གྱིས་ཐུབ་ཚོད་བཏང་བ་སོགས་ཀྱིས། སེམས་མ་སྐྱིད་པར་གཟུགས་པོའི་ནང་གི་རྨས་པའི་སྐུལ་རྒྱུ་ལ་འགྱུར་བ་ཐེབས་ཏེ། ཀླད་པ་ལ་ཕོག་ཐུག་གཏིང་ཟབ་ཡོང་གི་ཡོད་པར་བརྟེན། དྲན་པ་དང་ཡིད་བྱེད་ཀྱི་ནུས་པ་མཐོར་ཞིག་གིས། སློབ་སྦྱོང་ལ་དམིགས་པ་གཏད་མི་ཐུབ་པར་འཐུས་ཤོར་འགྲོ་གི་ཡོད་པ་མ་ཟད། རིམ་པས་ལུས་སེམས་ཀྱི་འཕྲོད་བསྟེན་ལ་གནོད་འཚེ་དང་ཚེ་སྲོག་ལ་ཉེན་ཁ་ཚུན་ཡོང་གི་ཡོད་ཅིང་། སྤྱིར་བཏང་སེམས་ཁྲལ་གྱི་ངོ་བོ་ལ་འབྲེལ་ནས་སེམས་མ་སྐྱིད་པ་གི་རིགས་ནི། མི་རྣམས་འཚོ་གནས་ཡོང་བར་དགོས་མཁོ་ཡོད་པའི་མཐུན་རྐྱེན་ཟིག་ཡིན་ན་ཡང་། ཚད་ལས་བརྒལ་ན་གནོད་འཚེ་ཡོང་གི་ཡོད་པ་ངོ་སྤྲོད་གནང་སོང་། ཡང་དེ་ཚོ་བཅོས་ཐབས་ཀྱི་སྐོར་ཡང་ཚན་རིག་པ་ཚོས་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ལྷན་གླེང་མོལ་གནང་ཡོད་ཅིང་། དེ་ལ་སློབ་གསོ་རིག་པ་བ་པེ་ཊི་རི་ཁ་ཇེ་ནིན་སི་ལགས་ནས། སེམས་ངལ་གྱི་དཀའ་ཁག་རིགས་སེལ་ཐབས་ཀྱི་སྐོར་ཡང་ངོ་སྤྲོད་གནང་དོན། They recognize it because the mindful awareness helps them notice, "I'm feeling stress." ཁོང་ཚོས་ཉམས་ཞིབ་ཀྱིས་དགེ་ལས་ཚོར་སྦྱོང་བརྡར་སྤྲད་དེ་སློབ་ཕྲུག་དགེ་ལས་སུ་ལ་སེམས་མ་སྐྱིད་པ་ཡོང་སྐབས། སོ་སོ་ལ་སེམས་མ་སྐྱིད་པ་འཕྲལ་དུ་ངོས་འཛིན་ཡོང་ཐབས་ལ་ཤེས་བཞིན་བསྟེན་པ་དང་། དྲན་པ་ཉེར་བཞག་སྒོམ་བཅུག་པའི་ཕན་འབྲས་མངོན་གསལ་ཅན་ཡོང་གི་ཡོད་པ་དང་ཆབས་ཅིག་སེམས་ཁམས་འཁྲུག་བསྡད་པ་སྙོམས་སྒྲིག་དང་ལྷོད་པོ་ཡོང་བ་གི་ཆེད། བྱམས་བརྩེའི་སྒོམ་ཐབས་ཀྱི་སློབ་གསོ་སྤྲད་པ་སོགས་ཀྱིས། སེམས་ལྷོད་ལྡན་པ་བརྒྱུད་ཕན་ཐོགས་ཡོང་གི་ཡོད་པ་དང་། ལྷག་པར་སྤྱི་ཚོགས་ཀྱི་སྐོར་ཡང་མཐོང་རྒྱ་ཇེ་ཆེར་འགྲོ་བར་དེབ་རིགས་ཀློག་བཅུག་པ་སོགས། ལས་འཆར་དེ་རིགས་དགེ་རྒན་ཚོར་སྦྱོང་བརྡར་སྤྲད་ནས་སྤེལ་བཞིན་པ་གི་སྐོར་ཡང་འགྲེལ་བརྗོད་བྱས་སོང་བར། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་སེམས་འགྱུར་བཅོས་བྱ་ཐབས་ཀྱི་སྐོར་ཁ་གསལ་གནང་དོན། Oh, that part, I have sort of, so I can explain according my own experience. Oh, over now research over 60 years, I seriously thinking. གོང་ས་མཆོག་ནས་ཁོང་ཉིད་ནང་པའི་དགེ་སློང་དགུང་ལོ་82ལ་ཕེབས་པ་ཟིག་དང་། ཁོང་གི་ད་ལྟའི་སེམས་ཀྱི་གནས་བབ་འདི་ནི། མི་ལོ་70ཙམ་གྱི་རིང་འབད་བརྩོན་བྱས་ནས་བྱུང་བ་ཡིན་སྟབས། མིའི་སེམས་ལ་འགྱུར་བཅོས་གཏོང་རྒྱུ་དེ་ལས་སླ་བོ་ཟིག་མ་རེད། དེང་སང་གི་ཚན་རིག་པས་ཤེས་ཡོན་གྱི་ནང་བེད་སྤྱོད་གཏོང་བཞིན་པའི་སེམས་བཅོས་བསྒྱུར་གཏོང་ཐབས་ནི། ཞེ་སྡང་གི་གཉེན་པོར་བྱམས་པ་སྒོམ་པ་དང་འདོད་ཆགས་ཀྱི་གཉེན་པོར་མི་སྡུག་པ་སྒོམ་པ་ལྟ་བུ། སུན་འབྱིན་པ་གི་གཉེན་པོ་བསྟེན་ཐབས་གཙོ་ཆེར་གནང་གི་ཡོད་ན་ཡང་། དེ་ཚོ་ནི་འཕྲལ་སེལ་གྱི་དཀའ་ངལ་སེལ་ཐབས་ཟུར་སྨན་དང་སྦྲིད་སྨན་འདྲ་བོ་རེད། དེར་བརྟེན་རིམ་པས་སྤང་བའི་གཉེན་པོ་བསྟེན་ཐབས་ལ་འབད་བརྩོན་གནང་དགོས་པ་སྟེ། ཉོན་མོངས་བདག་འཛིན་གྱི་རྩ་བ་གཅོད་ཐབས་ལ་བདག་མེད་རྟོགས་པའི་ཤེས་རབ་དང་སྟོང་ཉིད་ཀྱི་ལྟ་བ། རྟེན་འབྱུང་གི་དེ་ཁོ་ན་ཉིད་སོགས་བྱང་ཆུབ་ཀྱི་སེམས་དང་སྦྲེལ་ཏེ་བསྒོམས་ན། སེམས་ལ་འགྱུར་བ་ཐེབས་པར་ཧ་ཅང་གི་ཕན་ནུས་ཆེན་པོ་ཡོད་པ་དང་། གནས་ཚུལ་དེ་ཚོའི་ཐོག་ངོས་རང་གིས་ལོ་60ལྷག་གི་རིང་བསམ་བློ་ནན་ཏན་གྱིས་བཏང་སྟེ། ཉམས་མྱོང་གང་བྱུང་གི་འགྲེལ་བཤད་རྒྱབ་རྒྱུ་ཡོད་པ་མ་ཟད། དེ་རིགས་ནི་ནང་པ་ཙམ་མིན་པར་འགྲོ་བ་མི་སྤྱི་ཡོངས་ཀྱི་སེམས་དང་མྱོང་ཚོར། ཉམས་མྱོང་གི་གནས་ཚུལ་ཟིག་ཡིན་པས་ཚན་རིག་པ་དང་ལྷན་གོ་བསྡུར་གནང་ཆོག་གི་ཡོད་པ་གི་སྐོར་བཀའ་གནང་སོང་ལ། ཚན་རིག་པ་རྣམས་ཀྱིས་འབད་བརྩོན་ཆེན་པོས་ཞིབ་འཇུག་དང་ཕྱག་ལས་གནང་བར། གོང་ས་སྐྱབས་མགོན་ཆེན་པོའི་ཐུགས་དགྱེས་ཚོར་དང་ཡི་རང་བསྔགས་བརྗོད་གནང་ཡོད་ལ། ཚན་རིག་པ་རྣམ་པས་ཀྱང་གོང་ས་མཆོག་བགྲོ་གླེང་ལ་བཅར་བ་དང་ལམ་སྟོན་ཕེབས་པ་སོགས་ཀྱིས་ཕན་ཐོགས་དང་དགའ་ཚོར་ཆེན་པོ་གནང་གི་ཡོད་པ་རེད། དེའི་སྐོར་སེམས་དང་སྲོག་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དགེ་བཤེས་ཐུབ་བསྟན་སྦྱིན་པ་མཆོག་ནས་གསུངས་དོན། ད་ལན་དེ་ད་ནི་ང་སེམས་དང་སྲོག་གི་ཚོགས་པའི་ཐོག་ནས་ད་གང་ལྟར་ཅིག་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་བྱས་ནས་བསྡད་ཡོད་རེད། སེམས་དང་སྲོག་གི་ཚོགས་པ་ཐོག་མར་80 གྲངས་ 87ལོ་ལ་འགོ་བཙུགས་པ་ནས་བཟུང་ད་ལྟ་བར་དུ་ང་འདི་དང་མཉམ་པོ་འབྲེལ་བ་ཡོད་རེད། སེམས་དང་སྲོག་གི་ཚོགས་པ་བཙུགས་མཁན་གྱི་གཅིག་དེ་སྐྱབས་མགོན་རིན་པོ་ཆེ་བསྡད་དུས་སྐབས་ལ་ད་ལན་འདིའི་ཐོག་ལ་ཡང་ཅིག་སེམས་དང་སྲོག་གི་ཚོགས་འདུ་འདིའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ཐུགས་སྤྲོ་པོ་ཡོང་བ་ཅིག་དང་། སྐྱབས་མགོན་རིན་པོ་ཆེ་ད་ང་ཚོ་ཞེ་ཆ་མ་བཟོད་ནས་གང་ལྟར་མི་དཀྱུས་མ་ཅིག་གི་ཐོག་ནས་བཤད་པས་ན་སོ་སོས་བྱས་པ་དེ་མི་ལ་ཕན་གྱི་འདུག་ན་ག་རེ་བྱས་ན་སོ་སོ་སྐྱིད་བློ་བདེ་པོ་དང་སྐྱིད་པོ་ཡིད་ཚིམ་པར་ཡོང་གི་རེད་བ། སྐྱབས་མགོན་རིན་པོ་ཆེ་གང་ལྟར་ཐུགས་སྤྲོ་བ་དང་ཐུགས་ཚིམ་པར་ད་ལན་འདིའི་ཐོག་ནས་མངོན་གསལ་དོད་པོ་བྱུང་སོང་། རྣམ་འགྱུར་ཤུགས་ཆེན་པོ་ཐོན་སོང་། ང་རང་སྒེར་གྱི་ཐོག་ནས་དགའ་པོ་ཞེ་དྲག་བྱུང་། དེ་ལ་སེམས་དང་སྲོག་གི་ལྷན་ཚོགས་ཐེངས་མ་33པ་འདིར་འཛམ་གླིང་ཡུལ་གྲུ་གང་ས་ནས་དྲ་ལམ་བརྒྱུད། ཕྱི་ནང་གི་མི་གྲངས་ས་ཡ་2 དང་ཕྱེད་ཀ་ཙམ་གྱིས་གསན་གཟིགས་གནང་ཡོད་ཅིང་། ལྷན་ཚོགས་འདི་སྤྱི་ཚེས་16གི་ཉིན་རྒྱབ་ཡོངས་སུ་མཇུག་བསྡོམས་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། གསན་མཁན་རྣམ་པ། གཞུག་ནས་སྟག་ལྷ་རྒྱལ་གྱིས་བཤད་པའི་གསར་འགྱུར་ཁག་ཅིག་ལ་གསན་རོགས་གནང་། རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་ཉིན་མོ་སྲུང་བརྩི་ཞུ་རྒྱུ་དེ་ཕྱིར་འགྱངས་ཀྱིས། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་བཙན་བྱོལ་དུ་ཞབས་སོར་འཁོད་ནས་ལོ་ངོ་60འཁོར་བའི་ཉིན་མོ་སྲུང་བརྩི་ཞུ་རྒྱུར་གཏན་འཁེལ་བྱས་ཡོད་གི། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་1959ལོའི་ཟླ་3པའི་ཚེས་17ཉིན་གྱི་མཚན་མོར། ནོར་གླིང་རྟག་བརྟན་མི་འགྱུར་ཕོ་བྲང་ནས་རྒྱ་གར་དུ་བཙན་བྱོལ་ལ་ཆིབས་བསྒྱུར་བསྐྱངས་པའི་ཉིན་མོ་དྲན་གསོ་བྱེད་རྒྱུའི་སླད། དམིགས་བསལ་མཛད་སྒོ་ཞིག་ཟླ་བ་འདིའི་ཚེས་17ཉིན་འཚོགས་གཏན་འཁེལ་ཡོད་པ་དེ། ད་ལྟ་ཕྱིར་འགྱངས་ཀྱིས་སྤྱི་ཚེས་31ཉིན་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་ཉིན་མོ་སྲུང་བརྩི་བྱེད་རྒྱུ་གཏན་འཁེལ་ཡོད་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་ཚིགས་སུ་གནས་ཚུལ་སྤེལ་ཡོད་གི། ཟླ་གསུམ་པའི་ཚེས་31ཉིན་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་། སྤྱི་ནོར་༸གོང་ས་མཆོག་དབུ་བཞུགས་ཀྱིས་ཕྱི་ནང་སྐུ་མགྲོན་ཁག་ཅིག་དང་། རྡ་སར་འཚོགས་ནས་སེར་སྐྱ་མང་ཚོགས་ཚང་འཛོམས་ཐོག་དུས་དྲན་གྱི་མཛད་སྒོ་གཟབ་རྒྱས་ངང་སྲུང་བརྩི་ཞུ་གཏན་འཁེལ་འདུག་དེ་ཡང་སྲིད་སྐྱོང་མཆོག་གིས། བོད་ལ་གཉིས་ལོ་རྒྱུས་ཐོག་ས་འབྲེལ་ཙམ་མ་ཟད། ཆོས་དང་རིག་གཞུང་། སྐད་ཡིག་བཅས་ཀྱི་ཐོག་བླ་སློབ་ཀྱི་འབྲེལ་བ་དམ་ཟབ་ཡོད། ལྷག་པར་སྤྱི་ནོར་༸གོང་ས་མཆོག་གིས། གང་ཉིད་རྒྱ་གར་གྱི་བུ་ཡིན་པ་དང་། བདག་ཉིད་ཆེན་པོ་གྷན་དྷི་མཆོག་གི་རྗེས་འབྲང་གཤའ་མ་ཞིག་ཡིན་སྐོར་བཀའ་སློབ་སྩལ་དང་སྩོལ་མུས་སུ་ཡོད། དེར་བརྟེན། དེང་སྐབས་༸གོང་ས་མཆོག་ནི་རྒྱ་གར་གནའ་རབས་ཀྱི་འཚེ་བ་མེད་པ་དང་བྱམས་བརྩེའི་ལྟ་གྲུབ། ཆོས་ལུགས་མཐུན་སྒྲིལ། འགྲོ་བ་མིའི་གཞི་རྩའི་བཟང་སྤྱོད་ཀྱི་ལྟ་གྲུབ་གོང་མཐོར་གཏོང་གནང་མཛད་མཁན། རྒྱ་གར་གྱི་སྐུ་ཚབ་ཕུལ་བྱུང་བ་ཞིག་ལ་ངོས་འཛིན་ཞུ་ཆོག་ཅེས་སོགས་གསུངས་འདུག་དེ་བཞིན་མཛད་སྒོ་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས། རྒྱ་གར་ཡུལ་འདི་ནི་བོད་མི་ཚོར་ཕ་ཡུལ་གཉིས་པ་ཞིག་ཡིན་པ་མ་ཟད། བོད་མིའི་འཐབ་རྩོད་ལ་རྒྱབ་སྐྱོར་ཤུགས་ཆེ་གནང་དང་གནང་མུས་ཡིན། དེར་བརྟེན། སྤྱི་ནོར་༸གོང་ས་མཆོག་དབུ་བཞུགས་ཐོག་འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མི་ཚོས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུ་མ་ཟད། 2018ལོ་འཁོར་མོ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལས་འགུལ་སྤེལ་གཏན་འཁེལ་ཡོད་ཅེས་སོགས་གསུངས་ཡོད་གི། བོད་ནང་ཆོ་འཕྲུལ་དུས་ཆེན་སོགས་ཆོས་ཕྱོགས་ཀྱི་དུས་ཆེན་སྲུང་བརྩི་ཞུ་བཞིན་པའི་སྐབས་དང་བསྟུན་ནས། ཉེན་རྟོག་པས་བོད་ནང་གི་སློབ་གྲྭ་ཁག་དང་གནམ་ཐང་། དེ་བཞིན་སྤྱི་བོའི་ཐང་ཆེན་སོགས་སུ། ཉེ་ཆར་རྒྱ་ནག་གཞུང་གིས་དྲག་རྡུང་ཟེར་བའི་དོན་ཚན་21ཅན་གྱི་བརྡ་ཐོ་ཞིག་བཏང་ཡོད་པའི་ནང་དོན་ཁག་དྲིལ་སྒྲོག་བྱེད་བཞིན་ཡོད་པ་རེད། དྲག་རྡུང་ལས་འགུལ་ཟེར་བའི་དོན་ཚན་21ཅན་དེའི་ནང་གི་དོན་ཚན་ཁག་ཅིག་གི་ནང་། ༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དང་ཕྱོགས་ཁག་ལ་རྒྱབ་སྐྱོར་བྱེད་མཁན་དང་། སྐད་ཡིག་སྲུང་སྐྱོབ་ཀྱི་མིང་ཐོག་ནས་ངོ་ལོག་གི་བསམ་ཚུལ་དང་། མི་རིགས་རིང་ལུགས་ཀྱི་མཐོང་རྒྱ་ཆུང་བའི་བསམ་བློ་གཞན་ལ་ཁྱབ་སྤེལ་བྱེད་མཁན་ལ་རྡུང་རྡེག་གཏོང་རྒྱུ་བཀོད་ཡོད་ཅིང་། དྲག་རྡུང་ནག་ཚོགས་ཟེར་བའི་ལས་འགུལ་དེའི་ནང་། དཔོན་རིགས་ཚུད་པའི་དོགས་གཞི་ཡོད་པ་ཚོ་ཞི་བདེ་དང་བཀའ་ཁྱབ་ཀྱི་མིང་ཐོག་ནས་བཀག་ཉར་བྱ་ཆོག་པའི་དམིགས་ཡུལ་འཛིན་གྱི་ཡོད་པར་བརྟེན། གནད་དོན་དབྱེ་ཞིབ་པ་ཁག་ཅིག་གིས་དྲག་རྡུང་གི་ལས་འགུལ་དེས་ཞི་ཅིན་ཕིན་ལ་རྫོང་དང་གྲོང་གསེབ་ས་གནས་ནང་ནས་ཆབ་སྲིད་ཀྱི་རྒྱབ་སྐྱོར་ཐོབ་རྒྱུ་དང་། དེས་ཞི་ཅིན་ཕིན་གྱི་དབང་ཆ་གཅིག་སྡུད་ཀྱི་ལམ་བུར་བསྐྱོད་རྒྱུར་ཁྲིམས་མཐུན་གྱི་གནས་བབ་མཐོ་རུ་གཏོང་རྒྱུར་ཕན་ཐོགས་ཡོད་པ་ཚོད་དཔག་བྱེད་ཀྱི་ཡོད་པ་རེད། རྒྱ་ནག་གཞུང་འབྲེལ་གོ་ལའི་དུས་བབ་ཀྱིས་ཨ་རིའི་མདུན་སོ་བཅག་ནས་ནང་ལ་འཕེན་རྒྱུ་ཡིན་ཞེས་ཨ་རིའི་དཔལ་འབྱོར་ཉེས་ཆད་ལ་ཨ་ལན་སློག་འདུག་དབུས་གསར་ལས་ཁང་གིས་སྤེལ་བའི་གནས་ཚུལ་ནང་། ཚེས་14ཉིན་ཨ་རིའི་ཕོ་བྲང་དཀར་པོས་གསལ་བཤད་བྱས་ནས། ཁ་སྔོན་ཨ་རིའི་སྲིད་འཛིན་མཆོག་གིས་ཊུ་ཝི་ཊར་བརྒྱུད་སྤེལ་བའི་གནས་ཚུལ་དུ། རྒྱ་ནག་གིས་ཚོང་དོན་ཧེ་བག་དུང་ཕྱུར་10ཉུང་འཕྲི་བྱེད་དགོས་ཞེས་བཀོད་པ་དེ་ཁ་སྣོན་ཐེབས་པ་རེད། ཨ་རིས་དོན་དངོས་སུ་རྒྱ་ནག་གིས་རྒྱལ་ཁབ་གཉིས་བར་གྱི་ཚོང་དོན་ཧེ་བག་དུང་ཕྱུར་1000ཉུང་འཕྲི་བྱེད་དགོས་པའི་དགོས་འདུན་བཏོན་ཡོད་ཅེས་དག་འབུད་བྱས་འདུག་གསར་དུ་བསྐོ་གཞག་གནང་བའི་སྲིད་འཛིན་ཕོ་བྲང་གི་དཔལ་འབྱོར་འགན་འཛིན་ལ་རེ་ཁི་ལོ་ལགས་ཀྱིས་ཀྱང་། ཨ་རིའི་གཞི་རྒྱ་ཆེ་བའི་ཚོང་དོན་མནའ་འབྲེལ་ཚོགས་པའི་དབུ་ཁྲིད་ནས་རྒྱ་ནག་ལ་ཁ་གཏད་གཅོག་རྒྱུ་ཡིན་ཞིང་། རྒྱ་ནག་གིས་རང་ཉིད་ཀྱིས་རྒྱལ་སྤྱིའི་འགྲོ་ལུགས་འདུག་སྟངས་ལ་གཏོར་བརླག་བྱས་པ་ཤེས་དགོས་པ་མ་ཟད། རྒྱ་ནག་རང་ཉིད་ཀྱི་བྱ་སྤྱོད་ཀྱི་དབང་གིས་ད་གཟོད་ཨ་རིས་དྲག་པོའི་ཡ་ལན་སློག་པར་ཤེས་དགོས་ཞེས་བརྗོད་འདུག་གོང་ཞུས་ཨ་རིའི་ཚུར་སྣང་ལ་གཞིགས་ནས། རྒྱ་ནག་གཞུང་འབྲེལ་གོ་ལའི་དུས་བབ་ཟེར་བའི་ཁ་བྱང་ལ། རྒྱ་ནག་ཨ་རིའི་ཅོག་ཙེ་བཙོག་པ་ཞིབ་བསྡུར་གྱི་ཕྱེ་རིས་དེ་ག་ལ་ཡིན་ཞེས་པའི་ཆེད་བརྗོད་རྩོམ་ཡིག་སྤེལ་ནས། ཨ་རིས་རང་གི་དཔལ་འབྱོར་གྱི་གནད་དོན་ཡོད་ཚད་ཀྱི་ཁག་རྒྱ་ནག་ལ་དཀྲིས་ནས། རྒྱ་ནག་ཕྱེ་རིས་བྱས་ཏེ། ཨ་རིའི་ཅོག་ཙེ་ཙ་རི་ཙོ་རི་ཞིབ་བསྡུར་བྱེད་འདོད་ཡོད་པ་རེད། གལ་ཏེ་ཨ་རིས་རྒྱ་ནག་གི་ལས་སྟངས་ནས་ཤ་རྡོག་རྡོག་ཅིག་གཅོད་བསམ་ན། ང་ཚོས་ཨ་རིའི་མདུན་སོ་བཅག་ནས་ནང་ལ་འཕེན་ངེས་ཡིན་ཞེས་སྨྲ་བརྗོད་དྲག་ཅིང་ཚིག་རྩུབ་པའི་ཨ་ལན་སློག་འདུག་གོ་ལའི་དུས་བབ་ཀྱི་རྩོམ་ཡིག་ནང་ཨ་ལན་སློག་རྒྱུའི་ཁྱབ་ཁོངས་སུ། ཨ་རིའི་སྲིད་འཛིན་ཁྲོམ་ཕུ་ཡི་རྒྱབ་སྐྱོར་བ་དང་ཏོག་དབྱིབས་ཚོགས་པའི་ཞིང་ལས་མངའ་སྡེ་ཁག་དམིགས་འབེན་གཙོ་བོར་འཛིན་རྒྱུ་ཡིན་ལུགས་བཀོད་ཡོད་གི། གསན་མཁན་རྣམ་པ། ང་རྡོ་རྗེ་མཚོ་ཡིན། མུ་མཐུད་ནས་གསར་འགྱུར་བཤད་རྒྱུ། ཨེ་སི་ཨན་ཏེ། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཀྱི་མནའ་འབྲེལ་མཐུན་ཚོགས་ཀྱི་ཉིན་གསུམ་གྱི་ལྷན་ཚོགས་དེ་གཟའ་པ་སངས་ཉིན་ཨོ་སི་ཀྲོ་ལི་ཡའི་སེ་ཌི་ནི་གྲོང་ཁྱེར་ནང་ཚོགས་འགོ་བཙུགས་ཡོད་པ་རེད། མནའ་འབྲེལ་མཐུན་ཚོགས་དེའི་ཁོངས་སུ་ཨོ་སི་ཀྲོ་ལི་ཡ་མེད་ནའང་། ད་ཐེངས་ཀྱི་ལྷན་ཚོགས་དེ་ཨོ་སི་ཀྲོ་ལི་ཡའི་ནང་གོ་སྒྲིག་བྱས་པ་དེ་ནི། ཨོ་སི་ཀྲོ་ལི་ཡ་གཞུང་གིས་རྒྱལ་ཁབ་དེའི་ནང་རྒྱ་ནག་གི་ཤུགས་རྐྱེན་འགོག་ཐབས་དང་གནོན་ཤུགས་ལ་གདོང་ལེན་ཆེད། མནའ་འབྲེལ་མཐུན་ཚོགས་དེའི་ནང་ཞུགས་རྒྱུར་བསམ་བློ་གཏོང་གི་ཡོད་པའི་ཚོད་དཔག་བྱེད་བཞིན་པ་དང་། གནས་ཚུལ་དེའི་ཐད་དྲི་བ་དྲིས་པར། ཨོ་སི་ཀྲོ་ལི་ཡའི་ཕྱི་སྲིད་བློན་ཆེན་གྱིས་ མཐུན་ཚོགས་དེ་ནི་མངའ་ཁུལ་གྱི་ཞི་བདེ་དང་བརྟན་ལྷིང་སྲུང་སྐྱོབ་ཀྱི་འགན་འཁུར་ཐུབ་མཁན་གྱི་སྒྲིག་འཛུགས་ཤིག་ཡིན་པར་ངོས་འཛིན་བྱེད་བཞིན་ཡོད་ཅེས་གསུངས་པ་ལས་ཁ་གསལ་གྱི་ལན་བཏབ་མེད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱིས་བང་ལ་དེ་ཤི་གི་ནང་སྐྱབས་བཅོལ་དུ་ཕྱིན་ཡོད་པའི་མེན་མར་ནང་གི་རོ་ཧིན་རྒྱ་མི་རིགས་ཚོར་ལྟ་རྟོག་ཆེད་ཨ་སྒོར་ཐེར་འབུམ་1་མ་ཟིན་ཙམ་གྱིས་རོགས་རམ་བྱེད་དགོས་པའི་འབོད་སྐུལ་བྱས་འདུག་ཧྥ་རན་སིའི་མཉམ་འབྲེལ་གསར་ལས་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཕྱི་ཚེས་16་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱིས་བང་ལ་དེ་ཤི་ནང་གི་རོ་ཧིན་རྒྱ་ཁ་ཆེ་བ་མི་གྲངས་ས་ཡ་1་ལ་ཉེ་བའི་གཞི་རྩའི་འཚོ་གནས་ཐོག་ཨ་སྒོར་ས་ཡ་951་ཙམ་གྱི་རོགས་སྐྱོར་བྱ་དགོས་པའི་འབོད་སྐུལ་བྱས་ཡོད་པ་རེད། སྔ་ལོའི་སྤྱི་ཟླ་8་པའི་ཟླ་དཀྱིལ་ཙམ་ནས་བཟུང་མེན་མར་གཞུང་གིས་ཡུལ་དེའི་ནུབ་བྱང་ར་ཁན་མངའ་སྡེའི་ནང་ཡོད་པའི་རོ་ཧིན་རྒྱ་ཁ་ཆེ་བ་ཚོར་དྲག་གནོན་བྱས་པའི་རྐྱེན་གྱིས་མི་གྲངས་འབུམ་བདུན་ཙམ་ཁྱིམ་མཚེས་རྒྱལ་ཁབ་ནང་བྲོས་བྱོལ་དུ་ཕྱིན་ཡོད་པ་རེད། དེ་རིང་གི་རང་དབང་གི་གླེང་སྟེགས་ཞེས་པའི་ལེ་ཚན་ནང་ཉེ་ཆར་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གིས་བསྡུས་པའི་སྨོན་ལམ་ཚིག་མཛོད་ཆེན་མོའི་ཚོགས་འདུ་ཐེངས་དྲུག་པའི་སྐོར་ལ་བགྲོ་གླེང་བྱས་པ་ཞིག་ཡོད། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་རང་དབང་གི་གླེང་སྟེགས་ཀྱི་ལེ་ཚན་གཙོ་སྐྱོང་པ་ལྕགས་མོ་མཚོ་ཡིན། དེ་རིང་གི་ལེ་ཚན་འདིའི་ནང་ཁ་པར་གྱི་སྐུད་ལམ་འདི་བརྒྱུད་ལས་ད་ལྟ་ངས་རྒྱ་གར་རྡ་རམ་ས་ལ་ན་ཡོད་ནོ་གི་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་དགེ་བཤེས་བློ་བཟང་སྨོན་ལམ་ལགས་གདན་འདྲེན་ཡས་ཡོད། དགེ་བཤེས་བདེ་མོ་ཡིན་ན། ཨོ་བདེ་མོ་ཡིན། བདེ་མོ་ཡིན། ཁྱོད་བདེ་མོ། བདེ་མོ་ཡིན། ད་ངས་གོང་ནས་བཤད་ནོ་བཞིན་ན་ད་གཙོ་བོ་ཁ་སང་ཁེ་ཉིན་ཟླ་བ་འདིའི་ཚེས་12་ནས་13་འདི་ཉི་མ་གཉིས་འདི་མོ་ཟིག་ག་ཁྱེད་རང་ཚོ་ད་གི་བརྡ་འཕྲིན་ཞིབ་འཇུག་ཁང་གི་ངོས་ནས་ཡང་ཅིག་ལོ་འཁོར་གི་ཟིན་ན་རེད། ད་ཅིག་གང་གི་རྩོམ་སྒྲིག་མི་སྣ་གི་ཚོགས་འདུ་ཐེངས་དྲུག་ག་འདི་འཚོགས་ག་ཟེར། ད་འདི་ཡིན་ན་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་ཅིག་ལོ་རེ་འཚོགས་གོ་ནི་ཚོགས་འདུ་ཟིག་ཡིན་ས་རེད། ཡིན་ན་ར་ད་ཐེངས་གི་ཐེངས་དྲུག་ག་འདི་དག་གི་ཡང་ཅིག་མ་འདྲ་བ་གི་འདིའི་ནང་གི་འདི་འཚོགས་རྒྱུ་གི་དམིགས་ཡུལ་གཙོ་བོ་ཆི་མོ་ཟིག་ཡིན། ད་ཚོགས་ཞུགས་མི་སྣ་གང་རུ་གང་ནས་ཕེབས་ཡོད་ནི་རེད། ད་འདིའི་སྐོར་ཁྱེད་ཀྱིས་ཅིག་གསུང་ར། ཨོ་ཡ་ཡ། དེ་ནས་སྤྱིར་བཏང་གི་ད་ང་ཚོའི་ད་ནི་ཚོགས་འདུ་དེ་ད་ལྟ་སྨོན་ལམ་ཚིག་མཛོད་ཆེན་མོ་ཟེར་གོ་ནི་འདི་ད་ང་ཚོའི་གཙོ་བོ་མཉམ་འབྲེལ་གྱི་ལས་གཞི་གལ་ཆེན་རེད། དེ་འདི་དེ་ནས་ད་ང་ཚོ་རྩོམ་སྒྲིག་སྡེ་ཚན་ཕྱོགས་མཐའ་གང་ས་གང་ན་མང་ཟེར་ནས་ད་གཙོ་བོ་ཆོས་ལུགས་ཁག་དང་འབྲེལ་བ་གི་ད་རྩོམ་སྒྲིག་སྡེ་ཚན་ཁག་མང་ཟེར་ནས་ད་དེ་ཅན་ནི་ད་ང་ཚོ་ལོ་རེ་རེ་ད་ཚོགས་འདུ་རེ་རེ་འཚོགས་སྟངས་ཡིན། དེ་གི་ཚོགས་འདུའི་སྐབས་ན་དོན་དག་ཞིག་དེ་འདི་རེད། ད་ང་ཚོ་རྩོམ་སྒྲིག་སྡེ་ཚན་སོ་སོ་གིས་ལོ་རེ་རེ་ལས་ཀ་ལས་ཚར་བཏང་ན་ད་ང་ཚོ་དེ་རྩིས་སྤྲོད་རྩིས་ལེན་བྱེད་ཞིག་དེ་རེད། དེ་ནས་གཅིག་དེ་ད་རྩོམ་སྒྲིག་སྡེ་ཚན་སོ་སོ་གི་ཅིག་དཀའ་ངལ་རེད། ཉམས་མྱོང་རེད། དེ་ནས་ད་ང་ཚོ་ཟབ་སྦྱོང་ཟེར་གོ་ར། དེ་ནས་ད་ཅིག་དོན་གནད་ག་རེ་ཡིན་ན་དེའི་ཐོག་ལ་ད་ཧ་ཚོར་གྲོས་བསྡུར་བྱེད་ཡ་དང་དེ་འདྲ་བྱས་ནས་ད་ང་ཚོ་ལོ་རེ་ཐེངས་མ་རེ་རེ་འཚོགས་ཀྱི་ཡོད་ནི་རེད། ད་ལོ་དྲུག་བུད་སོང་ནི་རེད། ད་ད་ལོ་འདྲ་བོ་ཡིན་ན་ཡང་དམིགས་བསལ་གྱི་ང་ཚོ་ལོ་འདིའི་ལོ་མཇུག་ལ་ད་ང་ཚོའི་སྨོན་ལམ་ཚིག་མཛོད་ཆེན་མོ་ཐོན་རིམ་གཉིས་པ་དེ་ད་གོ་སྤྱི་ཚོགས་ཐོག་ལ་འདུག་ཟེར་ན་ད་འགྲེམས་སྤེལ་རེད་དགོས་ནི་དེ་འདི་ཡང་ད་ང་ཚོ་ལོ་གསུམ་གསུམ་གསུམ་བྱས་ནས་ལོ་གསུམ་ཚན་གསུམ་ཞིག་བཏང་ཡིན། དེ་གསུམ་ཚན་དང་པོ་དེ་ད་ང་ཚོ་སྤྱི་ཚོགས་ཁང་ནང་ང་བཀྲམ་ཚར་བ་རེད། ད་ད་གསུམ་ཚན་གཉིས་པ་དེ་ད་ལོ་བཀྲམ་དགོས་ཀྱི་ཡོད་དུས་ཡང་དེ་དང་འབྲེལ་བའི་སྒང་ནས་ད་ང་ཚོ་ཅིག་མཉེན་ཆས་ཡིན་ན་ཆོག་གི། ལས་ཀ་ཡིན་ན་ཆོག་གི། དེ་ནས་ཅིག་རྩོམ་སྒྲིག་གི་འགྲོ་སྟངས་ཡིན་ན་ཆོག་གི། འདི་ཚོ་ཐོག་ལ་ད་ང་ཚོས་དོ་སྣང་བྱེད་པ་དང་ཧ་ཚོད་ཅིག་རོགས་འདྲ་བོ་ཆི་ལས་ཆི་ལས་རྒྱུ་ཁོ་གཙོ་བོ་དེ་གང་ཚོགས་འདུ་ཚོགས་པ་རེད། དེ་ རེད་རེད། ཚོགས་འདུ་ཕེབས་མཁན་དེ་ཚོ་རྩོམ་སྒྲིག་ཡན་ལག་ཁག་གི་ད་སྐུ་ཚབ་རྩོམ་སྒྲིག་ཁང་ནས་ད་གཉིས་ལས་མ་མང་བ་ཞིག་གི་ད་དེ་འདྲ་ཞིག་ད་མང་ཆེ་བ་རྩོམ་སྒྲིག་སྡེ་ཚན་ཞིག་ནས་མི་གཅིག་སུ་གཅིག་ལ་སྐུ་ཚབ་ཞིག་རྡ་རམ་ས་ལ་ང་ཚོ་ཚོགས་འདུ་ཚོགས་ནས་ཡོང་དགོས་ནི་རེད་ལ། རེད་རེད། ད་དེ་སྐུ་ཚབ་དེ་ཡོང་ས་ཅིག་གང་གི་དགོན་སྡེ་ཁག་ཡིན་ན་ར་སྤྱི་ཚོགས་ཀྱི་ཡང་ལས་རིགས་འདྲ་མིན་རེད་ལ། ཡང་ན་དགོན་སྡེ་ཁག་གི་ར་དེའི་ད་ཆེ་བཤད་གོ་ནོ་རྩོམ་སྒྲིག་སྡེ་ཚན་འདི་གང་རུ་གང་ལ་བཙུགས་ཡོད་ནི་རེད། སྡེ་ཚན་འདི་ད་ང་ཚོ་སྡེ་ཚན་འདྲ་འདྲ་མང་རེད། ད་གཙོ་བོ་ང་ཚོའི་ཆོས་བརྒྱུད་གྲུབ་མཐའ་ཟེར་དེ་དེ་རེད། ད་དཔེར་ན་བོན་པོ། རྙིང་མ། ས་སྐྱ། བཀའ་བརྒྱུད། དེ་ནས་དགེ་ལུགས། ཇོ་ནང་། ད་བོད་ཀྱི་གྲུབ་མཐའ་མང་བ་རེད། དེ་དེའི་ནང་ནས་ཡང་ད་རྙིང་མ་དང་ས་སྐྱ་འདྲ་བོ་ཡིན་ན་ཡང་ཁོ་སྤྱི་ཡོངས་ཀྱི་ཁོ་རང་རྩོམ་སྒྲིག་སྡེ་ཚན་ཆེན་པོ་གཉིས་བཟོ་རུ་བཅུག་རེད། ད་དགེ་ལུགས་འདྲ་བོ་ཡིན་ན་ཡང་གདན་ས་གསུམ་གྱི་ད་གྲྭ་ཚང་དྲུག་དེ་ནས་རྒྱུད་གྲྭ་སྟོད་སྨད་དང་རི་སྟོད་དང་བཀྲ་ཤིས་ལྷུན་པོ་ལ་སོགས་པའི་དགེ་ལུགས་འདྲ་བོ་ཡིན་ན་ཡང་རྩོམ་སྒྲིག་སྡེ་ཚན་ཁག་10་ཡར་མར་ཞིག་བཏང་ཐུབ་ཀྱི་ཡོད་རེད། དེ་ནས་ད་བཀའ་བརྒྱུད་ལ་ཡང་ཁོ་ནང་ལོགས་ཀྱི་སྡེ་ཚན་མ་འདྲ་མ་འདྲ་བ་ཡོང་གི་ཡོད་རེད། གཙོ་བོ་གཙོ་བོ་ང་ཚོའི་བོད་ཀྱི་ཆོས་བརྒྱུད་གྲུབ་མཐའ་ཚོ་རེད། རེད་རེད། ད་དེ་ཁྱེད་རང་གིས་གསུངས་ནོ་དེ་ཕྱི་ལོགས་ཀྱི་ར་དེ་ན་ཅིག་ཐད་ཀར་བོད་ནང་གི་ ད་མི་སྣ་ར་ད་ཚོགས་འདུ་ད་ཕེབས་ཐུབ་གི་མ་རེད། ཡིན་ན་ར་ལས་ཀ་གི་བྱེད་ཕྱོགས་གི་ལ་གི་ཡང་ད་འདི་སྨོན་ལམ་གི་ཚིག་མཛོད་འདི་སྒྲིག་གོ་དུས་བོད་ནང་གི་ད་ཆེད་ལས་པ་ཡིན་ན་རེད། སྤྱིར་བཏང་གི་ཅིག་རྩོམ་སྒྲིག་གི་ཕྱོགས་གི་ཡིན་ན་རེད། མཁས་པ་ཡིན་ན་རེད། ད་འདིའི་ནང་ང་ཅིག་མཉམ་ཞུགས་ཡོད་ན་རེད། ད་དེ་ནང་ལ་མཉམ་ཞུགས་ཟེར་ན་ཆོག་གི། ད་དཔེར་ན་ང་ཚོ་ཚིག་མཛོད་ཀྱི་ལས་གཞི་འདི་འདྲ་བོ་ཆ་བཞག་ན་ང་ཚོ་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་ཐེངས་གཉིས་ཀྱི་ཐོག་ལ་ང་ཚོ་སོང་ནས། ད་དེ་ང་ཚོ་ངོ་སྤྲོད་དང་འགྲེལ་བཤད་རྒྱག་པའི་སྐབས་དེ་དུས་ད་བོད་ནང་ནས་མཁས་པ་མང་པོ་སླེབས་རེད་བ་ཁོ། རེད་རེད། དེ་དུས་ད་ཁོང་རྣམ་པ་གིས་ཅིག་དགོངས་ཚུལ་དང་འདི་གང་ལ་དེ་མང་བ་བྱུང་ཡོད་རེད། དེ་མིན་ནས་ད་ང་ཚོ་ཡང་འབྲེལ་ལམ་ཡང་དང་གཞན་གྱི་ནས་ང་ཚོ་སྤྱིར་བཏང་བོད་ནང་ནས་འདིའི་ཚིག་མཛོད་དེ་ལ་འབྲེལ་ལམ་འདུག་དེ་ཤུགས་ཆེན་པོ་ཐོགས་ཡོད་རེད། ད་དེ་མིན་ནས་ཁྱེད་རང་གི་ད་གི་གོང་ནས་གསུངས་པ་བཞིན་ན་ཁྱེད་ཆོ་གི་ཚིག་མཛོད་སྒྲིག་གོ་ནོ་འདི་ལོ་9་གི་ཚན་པ་འདྲ་བོ་ལོ་གསུམ་རེའི་ཚན་པ་གཅིག་ཡིས་ལོ་གསུམ་གསུམ་ཡིས་ད་ད་ལྟ་གི་འདི་ལོ་དྲུག་ག་མ་བོ་དེ་འགྲོ་གི་ཡོད་ཀ། དེ་ན་ད་ཚན་པ་དང་པོ་ར་གཉིས་པ་ད་ཚར་སོང་ནོ་གི་ཁེ་རེད་ལ། དེ་ནས་ཁ་སང་སྔོན་མ་ཅིག་སྨོན་ལམ་ཚིག་མཛོད་ཆེན་མོ་ཡང་ཅིག་གསར་བ་ཟིག་ཐོན་ནས་ཐོན་རིམ་ར་འདི་གསར་བ་ཐོན་ནས་ད་དང་ད་ཅིག་ཀུ་ཤུ་ཁ་པར་ཡིན་ན་རེད། ཨའི་ཕེ་ཌི་ཡིན་ན་རེད། འདི་ནང་ཕབ་ལེན་ཡིན་ནོ་མི་གྲངས་ས་ཡ་2་དེ་མོ་ཟིག་བརྒལ་ཡི་འདུག་ག་ཟེར། ད་འདི་ཡིན་ན་ཅིག་བོད་གི་མི་གྲངས་དང་བསྡུར་ན་ཧ་ཅང་གི་ཆེན་པོ་ར། ད་འདི་ཐོན་རིམ་འདི་ཁྱེད་རང་ཚོ་གི་ལས་ཀ་བྱེད་གོ་ནོ་གི་གསུམ་ཚན་གཉིས་པ་དེའི་གཞུག་གི་རེད་ལ་སྔོན་མ་གི་དེ་ཡིན་ནི་རེད། ཨོ་འདི་དེ་འདྲ་རེད། ད་ང་ཚོས་ད་ལོ་དང་པོ་གསུམ་གི་ད་ལས་ཀ་ལས་བྱ་བ་ཕྱི་ལོགས་ལ་བཀྲམ་བྱ་བ་དེ། དེ་ད་ལྟ་ད་དཔེར་ན་ཀུ་ཤུ་ཁ་པར་དང་ད་ཨའི་ཕེ་ཌི་ལ་ཀུ་ཤུ་གི་དེ་ལག་པ་ཁུར་ཡ། ཨོ་འདི་གཅིག་གི་ནང་ལོགས་ལ་བེད་སྤྱོད་བཏང་མཁན་ད་ས་ཡ་2་དང་30000་ལྷག་ཙམ་ཡོད་རེད། ད་ལྟ་ད་གི་ས་ཡ་2་ར་30000་འདྲ་བོ་འདི་འཛམ་གླིང་གི་ག་ས་གང་ན་ཡོད་ནོ་གི་བོད་ཡིག་བེད་སྤྱོད་གོ་ནོ་ཚང་མ་ལབ་གོ་བཤད་གོ་ནི་ར། ཡང་ན་བོད་ནང་ཏག་ཏག་ཡིན་ནི་ར། ཡང་ན་ད་ས་ཆ་གི་ཁྱབ་ཁོངས་འདྲ་བོ་གང་གང་ཡིན་གྱི། སྤྱིར་བཏང་ངས་བཤད་རྒྱུ་དེ་ཁྱོན་ཡོངས་ཀྱི་རེད། ཡིན་ན་དེ་ནང་ད་90%་ལྷག་ཙམ་དེ་བོད་ནང་རེད། ད་བོད་ནང་ཟེར་ན་ད་རྒྱ་ནག་ནང་རེད། འདི་འདི་ཡིན་ན་ད་ང་ཚོས་ད་ལྟ་དེ་ཚིག་མཛོད་དེ་གཙོ་བོ་བོད་ཡིག་མ་གཏོགས་དེ་སྨོན་ལམ་ཚིག་མཛོད་ཆེན་པོ་དེ་བོད་ཡིག་རྐྱང་པ་གི་ཚིག་མཛོད་རེད་མོ། རེད་རེད། དེ་མ་གཏོགས་ཡང་ཅིག་མི་རིགས་གཞན་པ་ཟིག་ལ་ཅང་དགོས་མཁོ་ཆེ་ཟིག་ཡོད་མེད་གསལ་བོ་མི་ཤེས་ད། དེ་རེད། དེ་ནས་ད་ད་ལོ་གི་ཐེངས་གཉིས་པ་དེ་ད་ལྟ་ང་ཚོ་ལོ་འདིའི་སྤྱི་ཟླ་12་ནང་དུ་བ་ཅིག་དང་མ་ཕྱི་ལོགས་བཀྲམ་ཡོད་རེད། ད་ཐེངས་གཉིས་པ་དེ་རེད། ཐེངས་གཉིས་པ་དེ་ད་སྔོན་མ་དེ་ང་ཚོའི་ཐ་སྙད་100000་རེད། ད་དེ་སུ་ཡོད་རེད། ད་ད་རེས་ང་ཚོས་ད་ང་ཚོས་ཤུགས་རྒྱབ་བསྡད་ཡོད་རེད། ད་རེས་ད་ང་ཚོས་ཅིག་ཐེངས་གཉིས་པ་དེ་ལ་ཐ་སྙད་200000་ཟིག་ཐོན་ཡ་ང་ཚོས་ད་ལྟ་རེ་བ་བརྒྱབ་ནས་ད་འདི་ལ་འབད་བརྩོན་ཡོད་རེད། རེད་རེད་རེད། ད་མིན་ད་ད་རུང་འགྲོ་རྒྱུ་ཟིག་ད། ད་བར་གི་ཐོན་རིམ་གང་ཡིན་ན་ད་མི་ཤེས་ར། ད་བར་གི་གཉིས་པ་ཡིན་རྒྱུ་ར། ད་གསར་བ་ཡིན་ན་གང་ལྟར་ཁྱེད་རང་ཚོ་ངོས་ནས་བཟོས་ནོ་གི་ད་ཅིག་ཀུ་ཤུ་ཁ་པར་འདི་ནང་ཕབ་ལེན་ཡིན་བཏང་ན་ཆོག་ནོ་ཁ་པར་རེད། ཨའི་ཕེ་ཌི་རེད། འདི་ནང་གང་གི་སྨོན་ལམ་ཚིག་མཛོད་བོད་ཡིག་རྐྱང་པ་ཡོད་གི། དེ་ནས་ཡང་ད་རྒྱ་ཡིག་ར་ཡོད་ག་ཟེར་དེ་གི་ཡོད་གི། ད་ཡིན་ན་ར་ནང་ནས་ཆི་ཟིག་གོ་ནི་རེད། རྩ་དགོས་དུས་ད་མིང་ཚིག་ར་ད་སྔོན་མ་གི་ད་དག་ཡིག་གསར་སྒྲིག་ཡིན་ན་རེད། དེ་མིན་ཡང་ད་ཁ་ཤས་གང་གི་སྒྲིག་ནི་མི་ཤེས། ཆོས་ཚོགས་ཟིག་གི་སྒྲིག་ནི་རེད་ཟེར་གོ་ཁ་ཟིག་ཡིན། སྔོན་མ་ཟིག་ག་ཅིག་ཡང་བོད་རྒྱ་ཚིག་མཛོད་ར་རྒྱ་བོད་ཚིག་མཛོད་ཟེར་ཅིག་ཡོད། ད་དེ་མིན་ཡང་ཅིག་ཡང་ཚིག་མཛོད་ཟིག་ག་གང་གི་ཆི་འདུག་གོ་དམར་བོ་ཟིག་ཡིན། ད་ཀ་ཁ་ཅན་གོ་དེ་ཚིག་མཛོད་ད་ད་ཙི་ག་ཟིག་སྔ་གི་པ། ད་ཅན་གོ་ཚང་མ་ཡིན་ན་ཡང་དེ་ཡོངས་རྫོགས་གི་ནང་ནས་ཡོད་ནོ་གཅིག་གྱུར་གི་ཡོད་གི་མེད་ནི་འདུག་གོ། ད་རུང་ར་མེད་གི། ད་འདི་སྟོང་ཆ་འདི་ཁ་སྐོང་ཡེད་རྒྱུ་གི་ཆེད་ལ་ཁྱེད་རང་ཚོ་ངོས་ནས་ཡང་ཆི་གི་འབད་བརྩོན་ཡེད་གི་ཡོད། ད་ཐོན་རིམ་གཉིས་པ་གསུམ་པ་གི་ནང་ན་འདི་སྔོན་མ་ཅིག་མིང་ཚིག་བ་གི་མེད་ནོ་གང་གི་ཚིག་མཛོད་ཁག་གི་ནང་ན་མེད་ནོ། ད་དྲ་ཐོག་ཡིན་ན་རེད། ཅིག་ཤོག་གུ་གི་ལམ་ནས་དཔར་བཞག་ནོ་ཡིན་ན་རེད། དེ་ནང་ན་མེད་ནོ་དེ་ཡང་སྐོང་ཅི་ཐུབ་གི་སྐོར་ར་ཅིག་ཕྱག་ལས་གནང་གི་ཡོད་ནི་རེད། རེད་རེད། ད་ང་ཚོའི་ལས་ཀ་གཙོ་བོ་དེ་རེད། ད་དཔེར་ན་སྔ་མའི་ཅིག་ད་ང་ཚོ་བོད་ཡིག་གི་ཐོག་གི་ཚིག་མཛོད་ད་ཅིག་ཡོངས་ཁྱབ་རང་བཞིན་འདྲ་བ་ཞིག་དེ་དག་ཡིག་གསར་སྒྲིག་ཞིག་རེད། དེ་ལ་ཐ་སྙད་7000་ནས་800་བར་དེ་འདྲ་མ་ཤེས་ཡོད་མ་རེད། དེ་ནས་ད་རྒྱ་ཆེ་བ་ཞིག་དེ་བོད་རྒྱ་ཚིག་མཛོད་ཆེན་པོ་རེད། དེ་ལ་ཐ་སྙད་4000་ལྷག་ཙམ་མ་གཏོགས་ཡོད་མ་རེད། དེའི་རྗེས་སུ་ད་ལྟ་ང་ཚོའི་ཐུབ་བསྟན་ཕུན་ཚོགས་ཀྱི་ཚིག་མཛོད་བཟོས་པ་རེད། ད་ལྟ་དེ་གསར་བ་རེད། དེ་ཐ་སྙད་7000་འདྲ་ཟེར། དེ་ལས་ལྷག་པའི་ཚིག་མཛོད་ཆེ་བ་དེ་ད་ལྟ་བར་དུ་བོད་ནང་ལ་བྱུང་ཡོད་མ་རེད། དེ་དུས་ད་སྔ་མའི་ང་ཚོ་སྨོན་ལམ་ཚིག་མཛོད་ཆེན་པོ་ཐོན་དང་པོ་དེ་འདྲ་བ་ཟེར་ན་ཐ་སྙད་ཀྱི་གྲངས་འབོར་དེ་ཐ་སྙད་མ་འདྲ་བ་100000་ལྷག་ཟེར། དེ་དུས་སྔ་མའི་ཚིག་མཛོད་གཅིག་གཅིག་གི་ནང་ན་མེད་རྒྱུ་གི་ད་ཐ་སྙད་ཧ་ལམ་3000་ལྷག་ཟེར། ད་སྔོན་མ་གི་དེ་ནང་ང་ཚོ་གསར་བ་ཟེར་ནས་མི་འདུག་ད་ཁོ་ཡིག་ཆ་ནང་ནས་བཙལ་ནས་ཚུར་བླུགས་དགོས་རེད། དེ་ནས་ད་རེས་ང་ཚོ་ཡང་བསྐྱར་ཐ་སྙད་100000་དེ་ཁ་སྣོན་རྒྱག་རྒྱུ་དེ་སྔ་མའི་གི་ཚིག་མཛོད་100000་གི་ནང་མེད་རྒྱུ་གི་100000་རེད། ད་མདོར་བསྡུས་ན་ཐ་སྙད་ གྲངས་མ་འདྲ་བ་ད་200,000་འདྲ་བ་ཟིག་ཡོད་རེད་བ་ཁོ། རེད་རེད། ཁྱེད་རང་གི་ལ་ཡ་ད་ད་ལྟ་མེད་ནོ་གི་སྔོན་མ་གི་དེ་ན་གསར་གི་སྣོན་གི་ཟེར་གོ་ནོ་ད་གཞུག་ནས་ད་ལྟ་ཟླ་བ་12་གི་ནང་ཐོན་རྒྱུ་འདི་ནང་ཡིན་གོ་ནོ་ར་ད་ད་བར་གི་ཧ་ལས་བྱུང་ནི་དེ་ནང་རེད་རེད། ད་དེ་བོད་ཡིག་རྐྱང་རྐྱང་གི་ཡིན་ན་ར་དཔེར་ན་ཅིག་དབྱིན་ཇིའི་ནང་ནས་བོད་ཡིག་བསྒྱུར་རྒྱུ་བོད་ཡིག་ནང་ནས་གང་གི་དབྱིན་ཇི་བསྒྱུར་རྒྱུ་ཡིན་ན་ཆོག་གི། རྒྱ་ཡིག་བོད་ཡིག་བསྒྱུར་རྒྱུ་ཡང་དེ་མོ་གི་ཤན་སྦྱར་གི་སྐོར་ཡོད་ག། འདིའི་སྐོར་ར་ཐ་སྙད་གསར་བ་དེ་སྔོན་མ་གི་ཅིག་ཚིག་མཛོད་ཁང་ན་མེད་ནོ་དེ་མོ་གསར་སྣོན་ཡོད་ནི་རེད། ཨོ་རེད་རེད་རེད། ད་ལྟ་ཁྱོད་འདི་ན་སྨོན་ལམ་ཚིག་མཛོད་ཆེན་པོ་དེ་ད་ལྟ་བོད་ཡིག་རྐྱང་བའི་ཚིག་མཛོད་རེད། ད་གཙོ་བོ་ང་ཚོ་ད་དེ་སྔ་ང་ཚོ་བོད་ལ་རིག་གཞུང་རེད་ཆོས་ལུགས་རེད་ལྟ་གྲུབ་རེད་ད་གང་ཡིན་ན་རྒྱ་ཆེན་པོ་ཡོད་རེད་ན། ད་ཐ་སྙད་ཀྱི་ནང་ནས་སུམ་ཆ་གཅིག་རེ་ང་ཚོ་ཚིག་མཛོད་ནང་ཚུར་ད་བཏོན་མ་ཐུབ་ནས་ད་སྤྱིར་བཏང་གི་དཔེ་ཆ་ནང་ལྷག་བསྡད་པ་དེ་འདྲ་ཞིག་རེད། ད་ང་ཚོས་ད་ལྟ་སྨོན་ལམ་ཚིག་མཛོད་ཆེན་མོའི་ལས་གཞི་དེ་ད་དཔེ་ཆ་དཔེ་ཆའི་ནང་ནས་ཚུར་བཏོན་ནས་དེ་ནས་འགྲེལ་བཤད་དེ་ཚོ་མ་ནོར་བ་བྱ་རྒྱུ། ད་འདིའི་ཆེད་དུ་ང་ཚོས་ད་ཡན་ལག་རྩོམ་སྒྲིག་ཟ་ཧ་ལམ་ཅིག་20-30་ཟིག་བཙུགས་ནས་ད་ཁོ་ཚོས་བཟོ་ཡ་དེ་གཙོ་བོ་སྔ་མའི་ཚིག་མཛོད་ནང་མེད་རྒྱུ་དེ་ཚོ་དང་ཡིན་སྔ་མའི་ཚིག་མཛོད་ནང་ཡོད་ན་ཡང་གོ་དོན་དེ། གང་ཟག་བྱེ་བྲག་པ་ཞིག་གི་ལྟ་བ་ལངས་ཕྱོགས་མ་གཏོགས་ཡང་ཁྱོན་ཡོངས་ཀྱི་རང་བཞིན་དུ་མེད་དུས་ད་གཙོ་བོ་ང་ཚོས་ད་ལྟ་སྨོན་ལམ་ཚིག་མཛོད་ཆེན་པོ་དེ་འདྲ་སྒྲིག་གི་ཡོད་རེད། ཨོ་རེད་རེད། དེ་ནས་ད་ང་ཚོས་ད་ལྟ་དབྱིན་བོད་ཚིག་མཛོད་བཟོས་ཡོད་རེད། བོད་དབྱིན་ཚིག་མཛོད་བཟོས་རེད། བོད་རྒྱ་ཚིག་མཛོད་བཟོས་རེད། རྒྱ་ཚིག་མཛོད་བཟོས་ཡོད་རེད། ད་འདི་བཞིན་ང་ཚོས་རིམ་པས་རིམ་པས་སྤྱིར་བཏང་བསྐྱར་བཅོས་བྱེད་ཀྱི་ཡོད། ད་ད་ལོ་ཕལ་ཆེར་ང་ཚོས་དབྱིན་བོད་ཚིག་མཛོད་དེ་བསྐྱར་བཅོས་བྱེད་ཀྱི་ཡིན། སྔ་མའི་དབྱིན་བོད་ཚིག་མཛོད་དེ་ལ་ཐ་སྙད་14,500་ཡར་མར་ཟིག་ད་ད་རེས་ང་ཚོས་འདི་ཟླ་བ་བཞི་བ་ལྔ་བ་ནང་ལ་དེ་བསྐྱར་བཅོས་ཐུབ་ན་བསམ་འདུག་དེས་ན་ཧ་ལམ་ཐ་སྙད་ཅིག་གྲངས་འབོར་800,000་འདྲ་བོ་ཞིག་ལོངས་པ་ཞིག་ང་ཚོས་ད་རྒྱུ་ཆ་དེ་རག་ཡོད་རེད། དེ་དུས་ང་ཚོ་འདི་ལོ་འདིའི་ནང་ལོགས་ལ་ཁོ་དེ་ད་དབྱིན་ཇིའི་ཐ་སྙད་ལ་ཨབ་ཌེ་ཊི་ཟེར་གོ་མ་ད་ང་ཚོས་དེ་ལ་ཆི་ཟེར་གོ་ན་སླར་གསོ་ད་དཔེར་ན་ ད་གསར་སྣོན་འདྲ་བོ་ད་དེ་མོ་ཟིག་ཡིན་གྱི་ར། ཨོ་དེ་འདྲ་ཨོ་དེ་མིན་ནི་ཡར་རྒྱས་ཅིག་བཏང་ཡིན། དེ་ནས་ད་ད་ལྟ་གི་ང་ཚོའི་རྒྱ་བོད་ཚིག་མཛོད་དེ་བཟོས་རེད། དེ་ནས་ད་བོད་རྒྱ་ཚིག་མཛོད་དེ་ཡིན་ན་ཡང་ད་ལྟ་ཁ་སྣོན་ནས་ཅིག་དེའི་སྒང་ལ་བོད་རྒྱ་ནང་དོན་རིག་པའི་ཚིག་མཛོད་དང་ད་དེ་འདྲའི་ཁ་ཤས་ཤིག་ཡར་ཁ་སྣོན་གྲ་སྒྲིག་བྱེད་ཀྱི་ཡོད། རེད་རེད། དགེ་བཤེས་ལགས་ད་ང་གཉིས་དུས་ཚོད་མང་པོ་མེད་གི། དེས་ན་མཐའ་མ་འདི་ཁྱེད་རང་དམིགས་བསལ་གི་ཞུ་རྒྱུ་འདྲ་དེ་འདྲ་ཡོད་ན་སྐར་མ་ཐུང་ཐུང་ཟིག་ནང་ཅིག་གསུངས་ར། ལགས་སོ། ད་ང་དམིགས་བསལ་གི་ཞུ་ཡ་ཅང་མེད། ད་ད་ལྟ་ང་ཚོ་ཅིག་བོད་ཀྱི་སྐད་ཡིག་དང་རིག་གཞུང་ད་མི་ཉམས་རྒྱུན་འཛིན་ཡོང་ཐབས་དང་ལ་དེ་ཅིག་ལས་ཀ་མང་བ་ཟིག་ལས་དེ་ཡིན་ན་ཡང་ད་དེ་ད་ལྟ་ད་ལྟ་ཅིག་ཕུན་སུམ་ཚོགས་པ་དང་དེ་ནས་ལྷག་པར་དུ་ཅིག་ཡིག་ནོར་དང་དེ་འདྲའི་ལ་སོགས་ཐོག་ནས་ཡང་ང་ཚོའི་ངོས་ནས་ནོར་འཁྲུལ་ཤོར་བ་དེ་འདྲ་ཡོང་གི་ཡོད་རེད། གལ་སྲིད་དེ་འདྲའི་ཤོར་ཡོད་པ་ཡིན་ན་ཨ་ནི་ངའི་ཐུགས་སྣང་གནང་མཁན་དེ་ཚོས་ང་ཚོ་ཅིག་ཡང་འདི་འདྲའི་ནོར་འདུག་ཟེར་ལན་འགྲོ་དེ་འདྲ་གནང་བ་ཡིན་ན་དེ་ཕན་ཐོགས་ཆེན་པོ་ཡོང་ས་རེད། ད་གཞན་པ་དམིགས་བསལ་ཅང་ཞུ་རྒྱུ་མེད་ལགས། ལགས་སོ། བཀའ་དྲིན་ཆེ། ད་ནི་དགེ་བཤེས་སྨོན་ལམ་གི་ཕྱག་ལས་གི་འདི་ཐུགས་བྲེལ་ཧ་ཅང་ཆེ་ནོ་འདི་བར་ནས་ངས་བཅར་འདྲི་འདི་དང་ལེན་གནང་ནོ་ངོ་མ་བཀའ་དྲིན་ཆེ། ཨོ་དེ་ཆེ། བརྩེ་བའི་ཉན་མཁན་རྣམ་པ་ཚོ། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཏན་དུ་རྟེན་གཞི་བྱས་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐེངས་འདིའི་ལས་རིམ་ཁག་རྒྱང་སྲིང་བྱས་ཚར་བ་ཡིན། རྣམ་པ་ཚོས་ང་ཚོའི་རླུང་འཕྲིན་ལ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4. ལགས།